གསར་འགོད་པ་རྣམ་པ་ཚང་མ་ལ་ཡ་དེ་རིང་འདི་གསར་འགོད་ལྷན་ཚོགས་ལ་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་དེ་རིང་དབུས་འོས་བསྡུ་ལས་ཁང་ནས་ཕྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་ཞུ་ཡས་ཀྱི་གསར་འགོད་ལྷན་ཚོགས་ལ་ཡ། ཨ་ནི་དེ་གསར་འགོད་ལྷན་ཚོགས་ལ་ང་ཚོ་དེ་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་སྐུ་ངོ་བློ་བཟང་ཡེ་ཤེས་མཆོག་འོས་བསྡུའི་འགན་འཛིན་ལས་འཕར་སྐུ་ངོ་ཚེ་རིང་རིན་མཆོག་འོས་བསྡུའི་འགན་འཛིན་ལས་འཕར་སྐུ་ངོ་སྣང་ས་ཆོས་སྒྲོན་མཆོག་རྣམ་གསུམ་ནས་གནང་ཡ་ཡིན། དང་པོ། དབུས་འོས་བསྡུའི་སྤྱི་ཁྱབ་འགན་འཛིན་སྐུ་ངོ་བློ་བཟང་ཡེ་ཤེས་མཆོག་ནས་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་དང་འབྲེལ་བའི་གསར་འགོད་གསལ་བསྒྲགས་སྒྲོག་སྦྱང་ཞུ་རྒྱུ་དང་། ཕྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་ཞུ་རྒྱུ་ཡིན། སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས། བོད་རྒྱལ་ལོ་2152། ཕྱི་ལོ་2026ཟླ་བ་2 པའི་ཚེས་13ཉིན། ཕྱི་ལོ་2026ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་18པའི་སྔོན་འགྲོའི་འོས་བསྡུའི་ལས་དོན་ཁག་ལེགས་གྲུབ་བྱུང་བར་ས་གནས་འོས་བསྡུ་ལས་ཁང་ཁག་གི་འགན་འཛིན་དང་འགན་འཛིན་ལས་རོགས། ཚོགས་མི། ཟུར་དཔང་། ལས་བྱེད། དང་བླངས་བཅས་ཐུགས་འགན་བཞེས་མཁན་ཡོངས་ལ་ཡ་དབུས་འོས་བསྡུ་ལས་ཁང་ནས་ལེགས་གསོལ་ཞུ་རྒྱུ་ཡིན། དང་པོ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་66་པའི་ནང་གསེས་གསུམ་པའི་ཀ་པའི་ནང་། འོས་གཞི་གཏན་འབེབས་གསལ་བསྒྲགས་མ་བྱས་པའི་ཉིན་གྲངས་20ནང་ཚུན། འོས་མི་དྲུག་ལས་མ་མང་བ་སྔོན་འགྲོའི་འོས་གཞིར་གསལ་བསྒྲགས་བྱེད་དགོས་ཞེས་པའི་དགོངས་དོན་ལྟར། དབུས་འོས་བསྡུ་ལས་ཁང་ནས་སྲིད་སྐྱོང་གི་འོས་མི་དྲུག་གཏན་འབེབས་ཞུ་དགོས་པ་དེ་ལྟར་ཡང་། དོན་ཚན་67པའི་ནང་གསེས་བཞི་པའི་ནང་གསལ། འོན་ཀྱང་སྔོན་འགྲོའི་སྐབས་འོས་མི་གཅིག་ལ་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་60ཡན་ཐོབ་ཡོད་ཚེ། དངོས་གཞིའི་ལས་རིམ་འགྲོ་མི་དགོས་པར་སྲིད་སྐྱོང་ལ་འདེམས་ཐོན་བྱུང་བར་ངོས་འཛིན་གསལ་བསྒྲགས་བྱ་རྒྱུ། ཞེས་གསལ་བ་ལྟར། འདི་ལོའི་སྔོན་འགྲོའི་འོས་བསྡུའི་ནང་སྲིད་སྐྱོང་འོས་མི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་60ཡན་ཐོབ་ཡོད་སྟབས། སྲིད་སྐྱོང་ལ་འདེམས་ཐོན་བྱུང་བའི་གསལ་བསྒྲགས་ཞུ་རྒྱུ་ཡིན། སྤྱི་ཡོངས་ནས་ད་ལན་སྔོན་འགྲོའི་འོས་བསྡུའི་ནང་ཆ་ཤས་ལེན་མཁན་འོས་འཕེན་པ་གྲངས་51,140ནས་སྲིད་སྐྱོང་གི་འོས་མི་གྲངས་103ལ་འོས་འཕེན་ཡོད། གོང་གསལ་འོས་མིའི་ཁོངས་ནས་འོས་ཐོབ་གྲངས་འབོར་དམའ་རིམ་རྩེ་བཏོག་གི་འོས་མི་གསུམ་གྱི་གྲུབ་འབྲས་གསལ་བསྒྲགས་ཞུ་རྒྱུ་ཡིན། ཟུར་བཞག་ཤོག་ལྷེ་ཡོད་པ་བྱས། གཉིས་པ་འདི་བོད་མི་མང་སྤྱི་འཐུས་སྐབས་18པའི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་49ནང་གསེས་དང་པོའི་ཀ་པའི་ནང་། འོས་གཞི་གཏན་འབེབས་གསལ་བསྒྲགས་མ་བྱས་པའི་ཉིན་གྲངས་30གོང་། ཐོབ་ཁུངས་སོ་སོའི་ཐོབ་ཆའི་གྲངས་ཚད་ཀྱི་གསུམ་ལྡབ་ལས་མི་ཉུང་བའི་སྔོན་འགྲོའི་འོས་གཞི་གསལ་བསྒྲགས་བྱེད་དགོས་ཞེས་པའི་དགོངས་དོན་ལྟར། དབུས་འོས་བསྡུ་ལས་ཁང་ནས་བོད་མི་མང་སྤྱི་འཐུས་སྐབས་18པའི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་ཁོངས་ཐོབ་ཁུངས་སོ་སོའི་འོས་ཐོབ་རྩེ་བཏོག་གི་ཆོལ་ཁ་རེ་ནས་འོས་གཞི་30རེ་དང་། ཆོས་ལུགས་ཁག་ལྔ་དང་ལྷོ་བྱང་ཨ་རི། ཡུ་རོབ་དང་ཨ་ཧྥེ་རི་ཀ་བཅས་ནས་འོས་གཞི་གྲངས་དྲུག་རེ། རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་ཨོ་སི་ཀྲེ་ལི་ཡ་ཁོངས་ནས་འོས་གཞི་གྲངས་གསུམ་བཅས་གསལ་བསྒྲགས་ཞུ་རྒྱུ་ཡིན། ཟུར་བཞག་ཟུར་དེ་ཡོད། སྤྱི་ལོ་2026ཟླ་བ་2 པའི་ཚེས་27ནང་ཚུད། བོད་མི་མང་སྤྱི་འཐུས་ཀྱི་འོས་མི་དངོས་གཞིར་ཞུགས་མཁན་རྣམས་ཀྱིས། སོ་སོའི་མིང་དང་ཁྱིམ་མིང་། སྐྱེས་ལོ་སྐྱེས་ཚེས། དང་བླངས་དཔྱ་དེབ་ཀྱི་ཤོག་ལྷེ། ཤོག་གྲངས་དང་པོ་དང་མཐའ་མའི་པར་བཤུས། དོ་བདག་སོ་སོའི་ལོ་རྒྱུས་སྙིང་བསྡུས། རྒྱན་ཤོག་མ་དཔེ་བཞིན་ཡིག་འབྲུ་300ལས་མ་མང་བ། སྨོན་ལམ་བོད་ཡིག་གཉིས་པའི་སྨོན་ལམ་ཡུ་ནི་དབུ་ཅན་ཊུ་ཡིག་ཚད་14སྟེང་བརྒྱབ་པ། ཉེ་ཆར་བརྒྱབ་པའི་ཕྱེད་པར་ཚོན་ཁྲ་ཅན་གཉིས་རེ། ཡིག་ཆ་ངོ་མ་དང་ཉེ་བཤུས་སོཕ་ཊི་ཀོ་པི་བཅས་ས་གནས་འོས་བསྡུ་ལས་ཁང་བརྒྱུད་དབུས་འོས་བསྡུ་ལས་ཁང་ལ་འབུལ་འབྱོར་དགོས་པ་དང་། དེ་བཞིན་འོས་གཞི་ནས་དགོངས་པ་ཞུ་འདོད་ཡོད་རིགས་ནས་དབུས་འོས་བསྡུ་ལས་ཁང་ལ་སྤྱི་ཟླ་2 པའི་ཚེས་28ནང་ཚུད་ཕུལ་དགོས། དངོས་གཞིའི་འོས་གཞི་གཏན་འབེབས་གསལ་བསྒྲགས་ཟིན་རྗེས་དགོངས་ཞུ་མི་ཆོག། ད་ཐེངས་ཀྱི་གསལ་བསྒྲགས་ཞུས་པའི་མཚན་གཞུང་ཁག་ནི་འོས་བསྡུའི་སྒྲིག་གཞི་དོན་ཚན་47པའི་དགོངས་དོན་སྔོན་འགྲོའི་འོས་མིའམ་སྔོན་འགྲོའི་འོས་ཐོབ་ཀྱི་གནས་སྟངས་མང་ཚོགས་སུ་གསལ་བསྒྲགས་ཞུས་པ་ཞིག་ཡིན་པས། སྤྱི་ལོ་2026ལོའི་བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞིའི་འོས་གཞི་དེ་བཞིན། སྤྱི་ལོ་2026ཟླ་བ་4 པའི་ཚེས་3ཉིན་ལས་རིམ་བཞིན་གསལ་བསྒྲགས་གནང་རྒྱུ་ཡིན། གསུམ་པ། འོས་བསྡུ་དེབ་སྐྱེལ་དུས་ཚོད། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་18པའི་ནང་གསལ་ལྟར། སྤྱི་ལོ་2026ཟླ་བ་2པའི་ཚེས་15ནས་ཟླ་བ་3པའི་ཚེས་15བར། རང་ལོ་18ཧྲིལ་པོ་གསར་དུ་སོན་མཁན་རྣམས་དང་། སྔོན་འགྲོའི་སྐབས་མིང་གཞུང་དེབ་སྐྱེལ་བྱེད་མ་ཐུབ་པའི་རིགས་ལ། མིང་གཞུང་དེབ་སྐྱེལ་བྱ་རྒྱུའི་དུས་ཚོད་གཏན་འབེབས་ཞུས་ཡོད་པར། འོས་སྒྲིག་དགོངས་དོན་ལྟར་ས་གནས་འོས་བསྡུའི་ལས་ཁང་སོ་སོ་ནས་འོས་བསྡུའི་མིང་གཞུང་དེབ་སྐྱེལ་ཟིན་དགོས་པའི་བཀོད་ཁྱབ་ཞུ་རྒྱུ་བཅས་ཀྱི་གསལ་བསྒྲགས་སུ། བོད་མིའི་སྒྲིག་འཛུགས་དབུས་འོས་བསྡུ་ལས་ཁང་ནས་2026ཟླ་བ་2པའི་ཚེས་13ལ། སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་དེ་མར་ཞུས་ཆོག་བྱས། སྤྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གཤམ་གསལ། འདི་ནང་ལ་ཡང་གསུམ་ད་གིན་ཞུས་པ་ནང་བཞིན་བཏོན་བཞག་ཡོད། ཨ་ནི་ཨ་མ་འདི་ད་ལྟ་ང་ཚོའི་དྲ་རྒྱའི་ནང་ལོགས་ལ་ཡང་ཆ་ཚང་ཞིག་ཞིབ་ཕྲ་ཞིག་འདུག་སེ་འཁོད་ཀྱི་རེད། ད་ལྟ་དེ་སྲིད་སྐྱོང་འདི་མིང་གཞུང་ཐོ་ནང་ལ་ཡང་དང་པོ་དེ་སྤེན་པ་ཚེ་རིང་། ཕ་ཡུལ་སྣང་ར། སྡོད་གནས་རྡ་ས། ད་ལྟའི་ལས་གནས་སྲིད་སྐྱོང་ལས་ཐོག་འོས་གྲངས་ཇི་ཐོབ། 31,325། ཟུར་བརྗོད་དུ་འདེམས་ཐོན་བྱུང་བ་བྱས་རྗེས་བརྒྱ་ཆ་61.25ནས་འདེམས་ཐོན་བྱུང་བཞག་གཉིས་པ། དབུ་དཀར་ཚང་སྐལ་བཟང་རྡོ་རྗེ། ཕ་ཡུལ་ཆབ་མདོ། སྡོད་གནས་སུད་སི། ད་ལྟའི་ལས་གནས་དོན་གཅོད་ཟུར་པ། འོས་གྲངས་ཇི་ཐོབ། 17,843། གསུམ་པ། ཚེ་རིང་ཕུན་ཚོགས། ཕ་ཡུལ་སྐྱིད་རོང་། སྡོད་གནས་ལུགས་བསམ། ད་ལྟའི་ལས་གནས་དགེ་རྒན། འོས་གྲངས་ཇི་ཐོབ། 159བྱས་རྗེས་དབུས་འོས་བསྡུ་ལས་ཁང་ནས་སྤྱི་ལོ་2026ཟླ་བ་2པའི་ཚེས་13ལ་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། མཛད་རིམ་གཉིས་པ། དབུས་འོས་བསྡུ་ལས་ཁང་གི་འོས་བསྡུའི་འགན་འཛིན་ལས་འཕར་སྐུ་ངོ་སྣང་ས་ཆོས་སྒྲོན་མཆོག་ནས། སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་ཆོས་བརྒྱུད་བཞི་དང་གཡུང་དྲུང་བོན་དང་དབུས་གཙང་ཆོལ་ཁའི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་ཞུ་ཡིན། བོད་མི་མང་སྤྱི་འཐུས་སྐབས་18པའི་རྙིང་མའི་སྤྱི་འཐུས། ཆོས་བརྒྱུད་ཀྱི་སྔོན་འགྲོའི་འོས་གཞི་གཤམ་གསལ། ཨང་། མིང་། ཕ་ཡུལ། སྡོད་གནས། ད་ལྟའི་ལས་གནས། འོས་གྲངས་ཇི་ཐོབ། དང་པོ་དེ་མཁན་པོ་བསོད་ནམས་བསྟན་འཕེལ། ཕ་ཡུལ་རེ་ཁེ། སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས་ཚོགས་གཙོ། འོས་གྲངས་256། གཉིས་པ། རྒན་པོ་བསོད་ནམས། ཕ་ཕྲུག་བལ་ཡུལ། ཕ་ཕྲུག་ཚོགས་གཙོ། འོས་གྲངས་210། མཁན་པོ་འཇམ་དཔལ་བསྟན་འཛིན། གསུམ་པ། མི་ཉག་ཀོ་ལི་གལ་དོན་ལྡན་གླིང་སྤྱི་འཐུས་ལས་ཐོག་འོས་གྲངས་121། བཞི་པ། ཁྲེང་ཀོ་ཡམ་འཕེལ་ལྷོ་ཁ་སིམ་ལ། ད་ལྟའི་ལས་གནས་མེད། འོས་གྲངས་64། ལྔ་པ། རྒན་པོ་བསོད་ནམས་ཚེ་རིང་། ཕ་ཡུལ་ཕག་གྲུ། སྡོད་གནས་བལ་ཡུལ་ས་འཐུས་ཚོགས་གཙོ། འོས་གྲངས་59། དྲུག་པ། སློབ་དཔོན་ཚེ་དབང་སྐལ་བཟང་། རི་བོ་ཆེ་སྦིར་ས་འཐུས་ཚོགས་གཙོ་ཟུར་པ། འོས་གྲངས་53། བཅས་ནས་མི་དྲུག་རྙིང་མའི་གི་འོས་གཞི། དེ་ནས་ཆོས་བརྒྱུད་གཉིས་པ་དེ་བོད་མི་མང་སྤྱི་འཐུས་སྐབས་18པའི་བཀའ་བརྒྱུད་ཆོས་བརྒྱུད་ཀྱི་སྔོན་འགྲོའི་འོས་གཞི་གཤམ་གསལ། དང་པོ། བསྟན་པ་ཡར་འཕེལ། ཆབ་མདོ་རྡ་ས་སྤྱི་འཐུས་ལས་ཐོག་འོས་གྲངས་193། གཉིས་པ། བླ་མ་འཕྲིན་ལས། མངའ་རིས་རྡོར་གླིང་གྲྭ་པ། འོས་གྲངས་190། གསུམ་པ། ཀརྨ་བསྟན་པ་དབང་ཕྱུག་རྒྱལ་རྩེ་སྒང་ཏོག་རང་བདེན་ཚོགས་ཆུང་རྒྱུན་ལས། འོས་གྲངས་170། བཞི་པ། ཀུན་དགའ་བསོད་སྟོབས། སྡེ་དགེ་འཇོ་མདའ་རྡོ་རྗེ་གདན་སྤྱི་འཐུས་ལས་ཐོག་འོས་གྲངས་166། ལྔ་པ། སངས་རྒྱས་རྡོ་རྗེ། ལྷ་ཐོག་བཀྲ་ཤིས་ལྗོངས་ཆུ་སྒང་དྲུང་ཆེ། འོས་གྲངས་110། དྲུག་པ། རྒྱལ་མཚན་དར་རྒྱས། ཕ་ཡུལ་དབུས་གཙང་རྡ་ས་རྫོང་སར་སློབ་ཟུར། འོས་གྲངས་གསུམ་བྱས་ནས་འོས་མི་དྲུག་འདི་ཡིན། དེ་ནས་བོད་མི་མང་སྤྱི་འཐུས་སྐབས་18པའི་ས་སྐྱའི་ཆོས་བརྒྱུད་ཀྱི་སྔོན་འགྲོའི་འོས་གཞི་གཤམ་གསལ། དང་པོ། སློབ་དཔོན་ཐུབ་བསྟན་རྒྱལ་མཚན། ཕ་ཡུལ་སྨར་ཁམས། སྡོད་གནས་རཱཇ་པུར། ད་ལྟའི་ལས་གནས་སྤྱི་འཐུས་ལས་ཐོག་འོས་གྲངས་176། གཉིས་པ། མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས། དཀར་མཛེས་སྦིར་སྤྱི་འཐུས་ལས་ཐོག་164། གསུམ་པ། འཇམ་དབྱངས་མགོན་པོ། མངའ་རིས་མོན་གྷོ་འདོད་རྒུ་གླིང་གྲྭ་པ། འོས་གྲངས་41། བཞི་པ་བློ་བཟང་རྒྱལ་མཚན་ལྷོ་ཁ་གོ་པལ་པུར་དགེ་རྒན། འོས་གྲངས་28། ལྔ་པ་པད་མ་འབྱུང་གནས་རུ་ཐོག་རྡ་ས། ད་ལྟའི་ལས་གནས་མེད། འོས་གྲངས་དགུ། དྲུག་པ་མཁན་པོ་འགྱུར་མེད་རྡོ་རྗེ་སྡེ་དགེ་རྡ་ས་སྒྲོལ་མ་གླིང་དགེ་རྒན། འོས་གྲངས་དྲུག་བྱས་ནས་དྲུག་དེ་རེད་ཤག་དེ་ནས་བོད་མི་མང་སྤྱི་འཐུས་སྐབས་18པའི་དགེ་ལུགས་ཆོས་བརྒྱུད་ཀྱི་སྔོན་འགྲོའི་འོས་གཞི་གཤམ་གསལ། དང་པོ་དེ་དགེ་བཤེས་བློ་བཟང་ཕན་བདེ། ཕ་ཡུལ་འབའ་བ། སྡོད་གནས་མོན་གྷོ་འདོད་རྒུ་གླིང་། ད་ལྟའི་ལས་གནས་སྤྱི་འཐུས་ལས་ཐོག་འོས་གྲངས་2623། གཉིས་པ་དགེ་བཤེས་ཨ་འབྲུག་ཚེ་བརྟན། ལི་ཐང་མོན་གྷོ་འདོད་རྒུ་གླིང་སྤྱི་འཐུས་ལས་ཐོག་2594། གསུམ་པ་དགེ་བཤེས་རྣམ་རྒྱལ་རྒྱལ་མཚན་ཏྲེ་ཧོར་མོན་གྷོ་འདོད་རྒུ་གླིང་ས་འཐུས་ཟུར་པ། འོས་གྲངས་370། བཞི་པ་ཕུར་བུ་བསམ་འགྲུབ་འཕན་པོ་ལུགས་བསམ་གྲྭ་པ། འོས་གྲངས་168། ལྔ་པ་བློ་བཟང་ཆོས་འཕེལ་ཐིང་རི་རྡ་ས། མཐོ་སློབ་དགེ་རྒན། འོས་གྲངས་74། དྲུག་པ་དགེ་བཤེས་འཇམ་དབྱངས་དཔལ་ལྡན། ཏྲེ་ཧོར་རྡ་ས་ཉམས་ཞིབ་པ། འོས་གྲངས་68། དེ་ནས་བོད་མི་མང་སྤྱི་འཐུས་སྐབས་18པའི་གཡུང་དྲུང་བོན་ཆོས་བརྒྱུད་ཀྱི་སྔོན་འགྲོའི་འོས་གཞི་གཤམ་གསལ། ཨང་དང་པོ་དེ་ལ་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན། ཕ་ཡུལ་སྦྲ་ཆེན། སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས་ལས་ཐོག་འོས་གྲངས་ཇི་ཐོབ་དེ་111། གཉིས་པ་འབའ་ར་ཚེ་དབང་བཀྲ་ཤིས། སྦྲ་ཆེན་བོན་གཞིས་སྤྱི་ཟུར། འོས་གྲངས་69། གསུམ་པ་ནམ་མཁའ་རྒྱལ་མཚན། སྦྲ་ཆེན་རྡ་ས་ཉམས་ཞིབ་པ། འོས་གྲངས་59། བཞི་པ་བསོད་ནམས་རྒྱལ་མཚན། སྦྲ་ཆེན་བལ་ཡུལ་ས་གནས་ཆུ་སྒང་ཚོགས་གཞོན། འོས་གྲངས་43། ལྔ་པ་དགེ་བཤེས་རྣམ་དག་གཙུག་ཕུད། སྦྲ་ཆེན་ཝཱ་ར་ཎ་སི་སློབ་དགེ། འོས་གྲངས་15། ཨང་དྲུག་པ་དེ་སྐལ་བཟང་བསྟན་འཛིན། ཏྲེ་ལོ་དལ་ཧོར་ཕུན་ཚོགས་གླིང་ས་གནས་འགོ་འཛིན། འོས་གྲངས་11་བྱས་ནས་ཆོས་བརྒྱུད་ལྔ་འདི་ལ་མི་དྲུག་དྲུག་བྱས་ནས་འོས་གཞི་འདི་ག་ཡིན། ད་འདི་ནས་དབུས་གཙང་ཆོལ་ཁའི་གི་སྤྱི་འཐུས་རྣམ་པ་གི་འོས་གཞི་འདི། བོད་མི་མང་སྤྱི་འཐུས་སྐབས་18པའི་དབུས་གཙང་ཆོལ་ཁའི་སྔོན་འགྲོའི་འོས་གཞི་གཤམ་གསལ། ཨང་དང་པོ་སྒྲོལ་མ་ཚེ་རིང་། མིང་སྒྲོལ་མ་ཚེ་རིང་། ཕ་ཡུལ་བྲག་སྣེ། སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས་ཚོགས་གཞོན། འོས་གྲངས་ཇི་ཐོབ་འདི་ལ་12828། ཨང་གཉིས་པ་ཟླ་བ་ཚེ་རིང་། ར་ཆུ་རྡ་ས། སྤྱི་འཐུས་ལས་ཐོག་9657། གསུམ་པ་བསྟན་འཛིན་ཆོས་འཛིན། མལ་གྲོ་གུང་དཀར་རྡ་ས། སྤྱི་འཐུས་ལས་ཐོག་9378། བཞི་པ་རིག་འཛིན་ལྷུན་གྲུབ། ངམ་རིང་སྦེང་ལོར། སྤྱི་འཐུས་ལས་ཐོག་9256། ལྔ་པ་བློ་བཟང་རྒྱ་མཚོ། སྲི་ཐར་སྐྱིད་གྲོང་ལུགས་བསམ། སྤྱི་འཐུས་ལས་ཐོག་8771། དྲུག་པ་དངོས་གྲུབ་རྡོ་རྗེ། མངའ་རིས་ལུགས་བསམ། སྤྱི་འཐུས་ལས་ཐོག་8710། བདུན་པ་མི་འགྱུར་རྡོ་རྗེ། མངའ་རིས་ཧུན་སུར་རབ་རྒྱས་གླིང་། སྤྱི་འཐུས་ལས་ཐོག་7878། བརྒྱད་པ་ཀོང་ཚ་ལྷ་མོ་ཚེ་རིང་། དིང་རི་ཤེལ་དཀར་རྡ་ས། གཞུང་ཞབས་བགྲེས་ཡོལ། 6307། དགུ་པ་ལྷག་པ་ཚེ་རིང་། ཕག་རི་ཝཱ་ར་ཎ་སི་དགེ་རྒན། 5767། 10པ་ཚེ་རིང་སྲིད་བརྟན། མངའ་རིས་བལ་ཡུལ་ས་འཐུས་ཟུར་པ། 5679། 11པ་ལྷ་རྩེ་ཟླ་བ་ཚེ་རིང་། གཙང་ལྷ་རྩེ་རྡ་ས་ས་གནས་ས་འཐུས། 4704། 12པ་མགོན་པོ་དོན་གྲུབ་མངའ་རིས་རྡ་ས་གཞོན་ནུའི་ཚོགས་ཟུར། 4133། 13པ་བྱ་ཉལ་ཚེ་རིང་ལྷ་སྐྱབས་གཙང་ཉིན་རུ་ལུགས་བསམ་རང་བདེན་ཚོགས་ཟུར། 3530 ཐམ་པ། 14པ་ཚེ་རིང་དབྱངས་ཅན་རྫོང་དཀར་བདེ་སྐྱིད་སླར་གསོ་སྤྱི་འཐུས་ལས་ཐོག 3109། 15པ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལྷོ་ཁ་རྡ་ས་སྤྱི་འཐུས་ལས་ཐོག 2550 ཐམ་པ། 16པ་སྐལ་བཟང་གཡུ་སྒྲོན་སྤུ་ཧྲེང་རྡ་ས་བུད་མེད་ཚོགས་གཞོན་ཟུར་པ། འོས་གྲངས་དེ་ལ་2545། 17པ་ཚེ་རིང་མཐར་ཕྱིན་ལྷོ་བྲག་རྡ་ས་ཉམས་ཞིབ་པ། 2357། 18པ་དགེ་བཤེས་བློ་བཟང་བསམ་གྲུབ་ནག་ཆུ་སྦེལ་ཀོབ་གཞི་རིམ་མི་མང་ཚོགས་ཟུར། 2154། 19པ་བསྟན་འཛིན་གཡང་འཛོམས་ཀོང་པོ་རྡོར་གླིང་ས་གནས་གསར་འགོད་ཟུར་པ། 1610 ཐམ་པ། 20པ་དེ་བསོད་ནམས་སྟོབས་རྒྱལ་མངའ་རིས་རྡ་ས་ཉམས་ཞིབ་པ། 1561། 21པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མངའ་རིས་ལྡི་ལི་སྤྱི་འཐུས་ཚོགས་གཞོན་ཟུར་པ། 1557། 22པ་འཇིགས་མེད་ལྷ་ས་ལྡི་ལི་ཉམས་ཞིབ་པ། 1458། 23པ་བསྟན་འཛིན་འགྱུར་མེད་རྒྱལ་རྩེ་སྒང་ཏོག་ཚོང་ལས། 1347། 24པ་དོན་གྲུབ་ཚེ་རིང་ར་ཁ་ལ་དྭགས་ལྷོ་བྱང་ས་འཐུས་ལས་ཐོག 1218། 25པ་བློ་བཟང་དོན་གྲུབ་གཙང་གཏིང་སྐྱེས་ཅན་དི་གར་སངས་རྒྱས་སྨན་བླའི་འགན་འཛིན། 1199། 26པ་15ཚེ་རིང་པདྨ་བཀོད་པ་ལྡི་ལི་དབུས་གཙང་རྒྱུན་ལས་840། 27པ་འཇམ་དབྱངས་ཤེས་རབ་རུ་ཐོག་ལ་དྭགས་ལྷོ་བྱང་ས་འཐུས་802། 28པ་བསམ་གཏན་ཆོས་སྒྲོན་མངའ་རིས་ལུགས་བསམ་སྤྱི་འཐུས་ལས་ཐོག་582། 29པ་བྱ་ཉལ་ཚེ་རིང་ལྷ་སྐྱབས་གཙང་ཉིན་རུ་རྡ་ས་སྤྱི་འཐུས་ལས་ཐོག་362། 30པ་མཐའ་མ་འདི་བསོད་ནམས་ཚེ་རིང་བོང་པ་རྡ་ས་སྤྱི་འཐུས། བོང་པ་རྡ་ས་སྤྱི་འཐུས་ལས་ཐོག་321། བྱས་ནས་དབུས་གཙང་གི་མི་30ཐམ་པ་དེ་སྙན་སྒྲོན་ཞུས་ཚར་བ་ཡིན། དབུས་འོས་བསྡུ་ལས་ཁང་གི་འོས་བསྡུའི་འགན་འཛིན་ལས་འཕར་སྐུ་ངོ་ཚེ་རིང་གཡུ་སྒྲོན་མཆོག་ནས། བོད་མི་མང་སྤྱི་འཐུས་སྐབས་18པའི་མདོ་སྟོད་ཆོལ་ཁ་དང་མདོ་སྨད་ཆོལ་ཁ། ལྷོ་བྱང་ཨ་རི་ཁུལ། ཡུ་རོབ་དང་ཨ་ཧྥེ་རི་ཁའི་ཁུལ། རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲི་ལི་ཡ་ཨེ་ཤེ་ཡ་བཅས་ཀྱི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་རྒྱུ། ལགས་སོ། ཚང་མ་ལ་ཉིན་གུང་བདེ་ལེགས། བོད་མི་མང་སྤྱི་འཐུས་སྐབས་18པའི་མདོ་སྟོད་ཆོལ་ཁའི་གི་སྔོན་འགྲོའི་འོས་གཞི་གཤམ་གསལ། ཨང་། མིང་། ཕ་ཡུལ། སྡོད་གནས། ད་ལྟའི་ལས་གནས། འོས་གྲངས། དང་པོ་དེ་འཇུ་ཆེན་དཀོན་མཆོག་ཆོས་སྒྲོན་སྡེ་དགེ། ཅོན་ཏཱ་ར་ནང་ཆེན་སྤྱི་འཐུས་ལས་ཐོག་5389། གཉིས་པ་གསེར་རྟ་ཚུལ་ཁྲིམས་གསེར་རྟ་སྦིར་སྤྱི་འཐུས་ལས་ཐོག་4811། གསུམ་པ་དེ་རྒྱལ་མཚན་ཆོས་སྐྱིད་ནག་ཆུ་རྡ་ས་ནོར་གླིང་ལས་བྱེད་4805། ལྔ་པ་དེ་དཀོན་མཆོག་ཡང་དཔལ་སྨར་ཁམས་སྦེལ་ཀོབ་སྤྱི་འཐུས་ལས་ཐོག་4546། ཆོས་འཕེལ་ཐུབ་བསྟན། ལྔ་པ་དེ་ཆོས་འཕེལ་ཐུབ་བསྟན་འབའ་བ་སྦེལ་ཀོབ་སྤྱི་འཐུས་ལས་ཐོག་4385། དྲུག་པ་དབང་འདུས་རྡོ་རྗེ་ཏྲེ་ཧོར་སྦིར་སྤྱི་འཐུས་ལས་ཐོག་4109། བདུན་པ་ངག་དབང་བློ་གྲོས་སྒ་པ་ཀོམ་རའོ་ཆུ་སྒང་རྒྱུན་ལས་ཟུར་པ་2823། བརྒྱད་པ་དེ་སྤྲུལ་སྐུ་འཇམ་དབྱངས་ཡོན་ཏན་ལི་ཐང་མོན་གྷོ་འདོད་རྒུ་གླིང་ཆུ་སྒང་དབུས་རྒྱུན་2750། དགུ་པ་སངས་རྒྱས་རྡོ་རྗེ་ལྷ་ཐོ་བཀྲ་ཤིས་ལྗོངས་ཆུ་སྒང་དྲུང་ཆེ་2715། 10པ་དེ་དཀོན་མཆོག་རིན་ཆེན་འབྲི་རུ་རྡ་ས་ཁྲིམས་རྩོད་པ་2529། 11པ་དབྱངས་ཅན་སྒྲོལ་དཀར་སྡེ་དགེ་ཤི་ལོང་སྤྱི་ཟུར་2114། 12པ་དེ་ཟླ་བ་ཚེ་རིང་སྒ་པ་རྡ་ས་དོན་གཅོད་ཟུར་པ་2024། 13པ་དེ་ངོ་ཆེན་སྤེན་པ་ཚེ་རིང་ནང་ཆེན་རྡ་ས་གཞོན་ནུ་དབུས་རྒྱུན་ཟུར་པ་1855། 15པ་དེ་གཡུ་སྒྲོན་དབུ་དཀར་ཚང་ཆབ་མདོ་ལྡི་ལི་སྤྱི་འཐུས་ལས་ཐོག་1162། 15པ་དེ་འབའ་བ་བསྟན་འཛིན་ནང་ཆེན་སིམ་ལ་ཚོགས་ཟུར་འོས་གྲངས་800། 16པ་དེ་ཚེ་རིང་གཡང་འཛོམས་རི་བོ་ཆེ་རྡ་ས་ཚོང་ཁང་ཚོགས་གཙོ་འོས་གྲངས་541། 17པ་དེ་ཨུ་རྒྱན་བཀྲ་ཤིས་བྲག་གཡབ་བོད་སོག་ས་འཐུས་ལས་ཐོག་འོས་གྲངས་དེ་398། 18པ་དེ་ཨུ་རྒྱན་རྡོ་རྗེ་བྲག་གཡབ་སིམ་ལ་ས་འཐུས་ཟུར་པ་328། 19པ་དེ་བསོད་ནམས་དབང་འདུས་ནང་ཆེན་ཅོན་ཏ་ར་ནང་ཆེན་གསར་འགོད་ཟུར་པ་260། 20པ་དེ་ལྷུན་གྲུབ་རྡོ་རྗེ་ཏྲེ་ཧོར་སྦེལ་ཀོབ་སློབ་དགེ་223། 21་ཀུན་དགའ་དཔལ་འབྱོར་ཏྲེ་ཧོར་སྦེལ་ཀོབ་ལས་གནས་མེད། འོས་གྲངས་178། 22་དེ་ཚང་བྲག་བཀྲ་ཤིས་ཕུན་ཚོགས་ནང་ཆེན་སྒང་ཏོག་SBC་156། 23པ་དེ་བཀྲ་ཤིས་དོན་གྲུབ་རྫ་ཆུ་ཁ་སྦེལ་ཀོབ་གསར་འབྱོར་བོད་མིའི་སྐྱིད་སྡུག་ཚོགས་གཙོ་འོས་གྲངས་131། 24པ་དེ་རྡོ་རྗེ་ཚེ་བརྟན་ནང་ཆེན་སྦིར་སྤྱི་འཐུས་ལས་ཐོག་128། 25པ་དེ་བསོད་ནམས་ཆོས་སྒྲོན་འབྱོར་པ་ཀ་སྦུག་མདོ་སྟོད་རྒྱུན་ཟུར་124། 26པ་དེ་བདེ་སྐྱིད་དབང་མོ་འབའ་བ་མ་སུ་རི་སྤྱི་ཚོགས་ཞབས་ཞུ་འོས་གྲངས་94། 27པ་དེ་བཀྲ་ཤིས་རྡོ་རྗེ་གྲགས་ཅན་བོན་གཞིས་དབུས་རྒྱུན་ཟུར་པ་87། 28པ་དེ་བསྟན་འཛིན་འཇིགས་བྲལ་ཏྲེ་ཧོར་སྦིར་སྤྱི་འཐུས་ལས་ཐོག་83། 29པ་དེ་ཕུར་པ་རྡོ་རྗེ་མི་ཉག་རྡ་ས་སྤྱི་འཐུས་ལས་ཐོག་འོས་གྲངས་80། 30པ་དེ་ཚེ་རིང་སྒྲོལ་མ་ལི་ཐང་ཤི་ལོང་སྤྱི་འཐུས་ལས་ཐོག་འོས་གྲངས་58། འདུག་བྱས་ནས་མདོ་སྟོད་ཀྱི་རྩེ་ཏོག་གི་འོས་མི་30་དེ་འདུག་སྙན་སྒྲོན་ཞུས་ཚར་ཡིན། དེ་ནས་ད་མདོ་སྨད་ཀྱི་བོད་མི་མང་སྤྱི་འཐུས་སྐབས་18པའི་མདོ་སྨད་ཀྱི་ཆོལ་ཁའི་སྔོན་འགྲོའི་འོས་གཞི་གཤམ་གསལ། ཨང་མིང་ཕ་ཡུལ་སྡོད་གནས་ད་ལྟའི་སྡོད་གནས་འོས་གྲངས་ཇི་ཐོབ། ཨང་དང་པོ་དེ་བསྟན་འཛིན་དཔལ་མོ། སྟག་འཚེར་རྡོར་གླིང་ཚོང་པ་1168། གཉིས་པ་ཡེ་ཤེས་སྒྲོལ་མ་ཧོར་གཙང་རྡ་ས་སྤྱི་འཐུས་ལས་ཐོག་1136། གསུམ་པ་ཀརྨ་དགེ་ལེགས་གྱ་ཁྱུང་བན་དྷ་ར་ནོར་རྒྱས་གླིང་སྤྱི་འཐུས་ལས་ཐོག་1156། བཞི་པ་དེ་གྲྭ་ཚ་བསོད་ནམས་ནོར་བུ་ཤར་ཁོག་བལ་ཡུལ་སྤྱི་འཐུས་ལས་ཐོག་1112། ལྔ་པ་དེ་ལྷ་རོང་རྔ་བ་མཱི་སུར་ཉམས་ཞིབ་པ་1111། དྲུག་པ་དེ་བཀྲ་ཤིས་དོན་གྲུབ་གསེར་རྟ་བོར་ཌར་ལེན་སྤྱི་འཐུས་ལས་ཐོག་898། བདུན་པ་དེ་བཀྲ་ཤིས་པད་མ་མཚོ་རྔ་བ་ཁྱུང་མཆུ་རྡ་ས་སྤྱི་འཐུས་ལས་ཐོག་856། བརྒྱད་པ་དེ་བློ་བཟང་ཐུབ་བསྟན་རེབ་གོང་རྡ་ས་སྤྱི་འཐུས་ལས་ཐོག་840། དགུ་པ་དེ་ལྷ་མོ་སྐྱབས་མང་ར་སྦེང་ལོར་སློབ་དགེ་725། 10པ་དེ་ཨུ་རྒྱན་སྐྱབས་དཔའ་རིས་རྡ་ས་རྒན་གྱའི་འགན་འཛིན་702། 11པ་དེ་ཆོས་གྲགས་རྒྱ་མཚོ་གཅན་ཚ་རྡ་ས་སྤྱི་འཐུས་ལས་ཐོག་699། 12པ་དེ་ཐུབ་བསྟན་ལུང་རིགས་རེབ་གོང་རྡ་ས་བཀའ་ཟུར་658། 13པ་དེ་ཟླ་བ་བཀྲ་ཤིས་བླ་བྲང་ལུགས་བསམ་སློབ་སྤྱི་634། 14པ་དེ་བསྟན་འཛིན་ཆོས་གྲགས་ཀ་རིང་ལྡི་ལི་ཁྲིམས་རྩོད་པ་562། 15པ་དེ་རྨེའུ་དབང་འཛིན་ལྷ་མོ་རྔ་བ་ལྡི་ལི་ཚོང་པ་462། 16པ་དེ་ལྷ་ལུང་རྒྱལ་རེབ་གོང་རྡ་ས་ཉམས་ཞིབ་པ་418། 17པ་དགེ་བཤེས་རྔ་བ་གངས་རི་རྔ་བ་རྡ་ས་སྤྱི་འཐུས་ལས་ཐོག་413། 18པ་དེ་ལྷ་མོ་བཀྲ་ཤིས་རྨ་ཆུ་དོན་གྲུབ་གླིང་ཚོང་པ་333། 19པ་དེ་བསྟན་འཛིན་ཆོས་འཕེལ་རྫོང་ཆུ་བོན་གཞིས་མདོ་སྨད་ཚོགས་གཞོན་242། 20པ་དེ་ཤེས་རབ་རྡོ་རྗེ་ཆབ་ཆ་མུམ་བྷའི་ཚོང་པ་160། 21པ་དེ་སྐལ་བཟང་སྦྱིན་པ་བླ་བྲང་རྡ་ས་དུས་བབ་གསར་འགོད་པ་125། 22པ་དེ་བླ་མ་ཚང་རེབ་གོང་རྡ་ས་ཉམས་ཞིབ་པ་46། 23པ་དེ་སྐལ་བཟང་དམ་ཆོས་རྒྱལ་ཚང་རྡ་ས་མདོ་སྨད་ཚོགས་གཙོ་42། 24པ་དེ་དོན་གྲུབ་བཀྲ་ཤིས་བླ་བྲང་རྡ་ས་སྤྱི་འཐུས་ལས་ཐོག་38། 25པ་དེ་སྒྲོལ་མ་མཚོ་མོ་བྱ་ཁྱུང་བལ་ཡུལ་སྤྱི་ཟུར་27། 26པ་དེ་ཚེ་རིང་ལྷ་མོ་རྔ་བ་རྡ་ས་སྤྱི་འཐུས་ལས་ཐོག་འོས་གྲངས་དགུ། 27པ་དེ་ཚུལ་གྲུབ་ཚེ་རིང་མཚོ་སྔོན་ཧུན་སུར་རབ་རྒྱས་གླིང་ལས་གནས་མེད་འོས་གྲངས་བདུན། 28པ་དེ་བསྟན་འཛིན་དབང་མོ་རྔ་བ་ལྡི་ལི་ཚོང་པ་འོས་གྲངས་བདུན། 29པ་དེ་བླ་མ་ཚང་རེབ་གོང་རྡ་ས་ཁྲིམས་རྩོད་པ་འོས་གྲངས་བདུན། 30པ་དེ་བཀྲ་ཤིས་གངས་རི་རྔ་བ་རྡ་ས་སྤྱི་འཐུས་ལས་ཐོག་འོས་གྲངས་དྲུག་ཟིན་འདུག་བྱས་ནས་མདོ་སྨད་ཀྱི་30་དེ་འདུག་ཞུས་ཚར་ཡིན། ད་ལྟ་དེ་བོད་མི་མང་སྤྱི་འཐུས་སྐབས་18པའི་བྱང་ཨ་རིའི་གི་སྔོན་འགྲོའི་གི་འོས་གཞི་གཤམ་གསལ། ཨང་མིང་ཕ་ཡུལ་སྡོད་གནས་ད་ལྟའི་ལས་གནས་འོས་གྲངས་ཇི་ཐོབ། ཨང་དང་པོ་དེ་ཚེ་བརྟན་ཕུན་ཚོགས་ད་ལྷ་ས་བྱང་ བྱང་ཀལ་ཧྥོ་ནི་ཡ་གཞི་རིམ་མི་མང་ཚོགས་གཙོ་འོས་གྲངས་4368། གཉིས་པ་དེ་གུ་ཀྲུ་སྐལ་བཟང་ཕུན་ཚོགས་དིང་རི་པོར་ཊི་ལེན་ཌ་དབུས་གཞོན་ནུའི་ཚོགས་ཟུར་2939། གསུམ་པ་དེ་ཀུན་དགའ་འཕྲིན་ལས་སྟོད་མངའ་རིས་ནིའུ་ཡོག་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་2829། བཞི་པ་དེ་སྐལ་བཟང་ཕུན་ཚོགས་འབྱུང་གནས་རུ་ཐོག་བྱང་ཀལ་ཧྥོ་ནི་ཡ་སེམས་ཁམས་འཕྲོད་བསྟེན་ཆེད་ལས་པ་2731། ལྔ་པ་དེ་བསྟན་འཛིན་འཇིགས་མེད་གཉའ་ནང་མི་ནི་སོ་ཊ་སྤྱི་འཐུས་ལས་ཐོག་2103། དྲུག་པ་དེ་གཡུང་དྲུང་བསྟན་འཛིན་ཚ་བ་ཊོ་རོན་ཊོ་ཉམས་ཞིབ་པ་སློབ་དཔོན་1670། འདི་བྱང་ཨ་རི་གི་དེ་བྱས། དེ་ནས་བོད་མི་མང་སྤྱི་འཐུས་སྐབས་18པའི་ཡུ་རོབ་དང་ཨ་ཧྥེ་རི་ཀའི་ཁུལ་གྱི་སྔོན་འགྲོའི་གི་འོས་གཞི་གཤམ་གསལ། དང་པོ་དེ་བསྟན་འཛིན་དབྱངས་དཀར་དབུས་གཙང་ཕ་རན་སི་དབུ་མའི་ལམ་རྒྱུན་ལས་འོས་གྲངས་2979། གཉིས་པ་དེ་ཐུབ་བསྟན་རྒྱ་མཚོ་རྒྱལ་རོང་ཕ་རན་སི་སྤྱི་འཐུས་ལས་ཐོག་2496། གསུམ་པ་དེ་ངག་དབང་བསྟན་པ་རི་བོ་ཆེ་ཕ་རན་སི་ཕ་རན་སི་བོད་རིགས་ཚོགས་པའི་ཚོགས་ཟུར་2149། བཞི་པ་དེ་གྲོང་པ་ཚང་དངོས་འདུན་རྒྱ་མཚོ་ནང་ཆེན་སུད་སི་སུད་སི་བོད་རིགས་ཚོགས་པའི་གི་ཚོགས་གཙོ་1112། ལྔ་པ་དེ་བསོད་ནམས་རྒྱ་མཚོ་ཨ་ནུ་ཐང་མདོ་སྨད་ཅེཀ་སྤྱི་མཐུན་རྒྱལ་ཁབ་ཅེཀ་བོད་རིགས་ཚོགས་པའི་གི་ཚོགས་གཞོན་1100། དྲུག་པ་དེ་དབང་པོ་བཀྲས་མཐོང་དབུས་གཙང་ནེ་དར་ལན་རྒྱལ་སྤྱིའི་བོད་དོན་ལས་འགུལ་ཚོགས་ཁང་ལས་འགུལ་ཁང་གི་ཚོགས་གཙོ་1197། དེ་ནས་སྐབས་18པའི་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་དང་ཨོ་སི་ཀྲི་ལི་ཡ་ས་ཁུལ་གྱི་སྔོན་འགྲོའི་འོས་གཞི་གཤམ་གསལ། ཨང་། མིང་། ཕ་ཡུལ། སྡོད་གནས། ད་ལྟའི་ལས་གནས། འོས་གྲངས་ཇི་ཐོབ། ཨང་དང་པོ་དེ་སྐལ་བཟང་ཚེ་རིང་། ཟུར་ཚོགས་ཨོ་སི་ཀྲི་ལི་ཡ་གཞུང་ཞབས་ཟུར་པ། འོས་གྲངས་563། གཉིས་པ་དེ་བསོད་ནམས་རྡོ་རྗེ་ལྷོ་ཁ་ཨོ་སི་ཀྲི་ལི་ཡ་འབྲེལ་མཐུད་པ་317། གསུམ་པ་དེ་བློ་བཟང་ལུང་རྟོགས་མདོ་སྨད་ཨོ་སི་ཀྲི་ལི་ཡ་ཨོ་གླིང་རྒྱལ་ཡོངས་ཚོགས་གཙོ་307། བཞི་པ་དེ་དིང་རི་བསྟན་འཛིན་ཕུན་ཚོགས་ལྷ་ས་ཨོ་སི་ཀྲི་ལི་ཡ་སྤྱི་འཐུས་ལས་ཐོག་288། ལྔ་པ་དེ་ཁང་གསར་བསྟན་འཛིན་བློ་བཟང་མེ་ཨོ་སི་ཀྲི་ལི་ཡ་མེལ་བོན་བོད་རིགས་ཚོགས་པའི་གི་ཚོགས་ཟུར་158། དྲུག་པ་དེ་བསྟན་འཛིན་རྣམ་དག་འབའ་བ་ཐའེ་ཝན་ཐའེ་ཝན་བོད་རིགས་ཚོགས་པའི་གི་ཚོགས་ཟུར་འོས་གྲངས་22བཞིན་འདུག་ཅིང་སྙན་སྒྲོན་ཞུས་ཚར་ཡིན་ཞུ། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཐུགས་རྗེ་གནང་ཞུས་པ་དང་ལོ་གསར་སྤྲོ་པོ་ཡོང་བའི་སྨོན་འདུན་ཞུ་ཡ་ཡིན། ཨ་ནི་གང་མགྱོགས་མགྱོགས་མཇལ་ཡོང་། ཐུགས་རྗེ་གནང་།